ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བརྙན་ཐུང་འདི་ནི་མཐའ་མ་ཡིན་ར། འཁྱམ་ག་སླེབས་རྒྱུ་གི་བརྙན་ཐུང་མཐའ་མ་ཡིན་ནི། ཁ་སང་སྦྱིན་བདག་འཁྱམ་དགོས་མང་ཆེ་འཁྱམ་ཚར་ཡིན་ར། རི་འཛེག་ཡ་འགྲོ་ད་འདི་འགྲོ་ཅི་ཡོད་ས་རེད་ནི། རི་འཛེག་ཡ་དེ་ང་ཚོ་ད་ད་རིང་འགྲོ་ཡ་མེད། ཁ་ཅིག་སྤུ་གུ་གསུམ་ཡོད་ར་ནི་ཏིས་དཀའ་ལས་ཡོད་ས་རེད་ར། དཀའ་ལས་ཡོད་ས་རེད། ད་རིང་ཉི་མ་ནི་ང་ཚོ་གར་ཕྱིན་ན་ནང་གཡས་གཡོན་འདི་འགྲམ་འདི་ལ་རྐྱང་རྐྱང་སྐོར་ར་རྒྱབ། ཁྱོད་ཚོ་ལ་འདི་བརྙན་ཐུང་སྟོན་དགོས་ར། ཨ་ནི་ཁ་སང་ང་ཚོ་ཕ་གི་གྲུ་གཟིངས་ཀྱི་སྟེང་ག་འགྲོ་ཡིན་པ་དེ་མོ་ཊོ་བ་ཏོ་ལ་དེ་སྟེང་ག་འགྲོ་ནས་ཨ་ནི་ཁོ་དེ་འདོད་པ་ཁེངས་ཡོད་ས་མ་རེད། ཨ་ནི་ད་གྲུ་གཟིངས་ཆེ་ཡ་ཅོ་ཨ། མི་30ཁྱི་འདུག་ད་མི་གཅིག་འོ་འདི་ན་ལ་ཨ་ནི་ད་རིང་སྐོར་ར་ཅིག་རྒྱག་ག་འགྲོ་ཡ་ཡིན། སྤྱི་བཏང་ཕྱིན་ད་གིན་གནམ་གཤིས་ཡག་པོ་མི་འདུག་ད་ད་ལྟ་གནམ་གཤིས་དཔེ་ཡག་པོ་ཆགས་ཤག་ད་རིང་ག་རེ་ག་རེ་བྱེད་ཀྱི་མེད་ཁྱོད་ཚོ་ལ་སྟོན་དགོས། བརྙན་ཐུང་མཐའ་མ་ཡིན། ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་ནས་གང་མང་མང་གཟིགས་རོགས་གནང་། མི་ཚང་མ་རང་བསམ་གྱིས་བྱིན་ཡོད་ས་འདྲ་མཐོང་ཤག་ཚང་མ་དཀོན་མཆོག་གསུམ་ང་དེ་ལ་གསར་འགྱུར་བཤད་དེ་ཤི་བསམ་ཡོད་ས་ར། དེ་ལམ་ཁ་འགྲོ་ང་ལྟ་ལམ་ཁ་ལྟ་མི་ལེ་གཉིས་སྟོན་ངས་མི་ལེ་གཉིས་ཚང་སྟོན། ཨེ་འདྲ་བཤད་ར། ཟ་མ་དེ་ག་ཕར་ཚུར་འགྲོ་ཡིན་ཚང་མ་ལྟ། ཨེ་འདྲ་བཤད་ར་ཁྱེད་ཚང་འགྲོ་དུས་མི་ཚང་མ་ལྟ་ར། དཀོན་མཆོག་གསུམ་སྤུ་གུ་གསུམ་ཁྲིད་ཨེ་འདྲ་བཤད་ར། ད་དེ་ཡུ་ཊུབ་སྐད་གྲགས་ཆེན་པོ་ཞིག་བཟོས་ཡོད་ས་ར་བསམ་ཡིན་ས་ར། ར། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། དེ་ས་ཆ་དཔེ་སྙིང་རྗེ་མོ་འདུག་ཨེ་ཆེ་ར་དེ། ངས་དེ་བེག་སའིཌ་ཡ་སྟོན་སྟོན་ཞིག་ར་མ། ད་དེ་ནས་ད་starting from the days འགྲོ་ར་ཤེས་ད། ང་ཚོ་དེ་ཞོགས་ཇ་ཟ་ག་ལེན་ཡིན་པ། ད་འདི་རོ་ཁ་ཤས་ཅིག་མངགས་ཡིན། ཞོགས་པ་དེ་ནི་ཇ། ཞོགས་པ་ཞིམ་པོ། ཁོ་གཉིས་ལ་ཇུས། ང་གཉིས་ཀོ་ཧྥི་ར། ཡ་ཅེས་སིམ། ད་ང་ཚོ་དེ་ནས་མར་ཆུ་འགྲམ་ལ་འགྲོ་ཡ་ཡིན། ནི་གྲུ་གཟིངས་འདི་ཚོ་ག་འདྲས་འདུག་ཕར་ཅིག་ལྟ་ག་འགྲོ་ཡ་ཡིན་པ། གྲུ་གཟིངས་ཆེ་ཡ་དེ་ད་རེས་ཡོད་མེད་ཧ་གོ་མ་སོང་། གཟའ་ཉི་མ་ལ་མང་ཆེ་སྒོ་རྒྱག་ད་ཅིག་ཕྱིན་ན། ཕལ་ཆེར་ཡོད་རྒྱུ་རེད་བསམ་གྱི་འདུག་གཟའ་ཉི་མ་ལ་ད་མང་ཆེ་ཊུ་རི་སི་ཚོ་སླེབས་ར། ཁོ་གཉིས་དེ་རྩེད་མོ་རྩེ་འདུག་ཤི། ང་གཉིས་ནང་འགྲམ་དེ་ལ་རྩེད་མོ་རྩེ་ས་ཞིག་ད་འོ་དེ་ལ་སྤུ་གུ་རྩེད་མོ་དེ་རྩེ་བཅུག་ཨ་ནི་ཕར་འགྲོ་ཡ་ཡིན་པ། ཨ་ནི་ཁྱོད་ཚོ་མུ་མཐུད་ནས་གང་མང་མང་གཟིགས་རོགས་གནང་། ད་གིན་གནམ་གཤིས་ཡག་པོ་མི་འདུག་ད་ར། ད་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་སྟེ། ཉི་མ་ཤར་ཏེ། མུ་མཐུད་ནས་གང་མང་མང་གཟིགས་རོགས་གནང་། ཡ་ད་དེ་ཞོགས་ཀས་ཀྱི་སི་ཊི་རི་ཊི་འདི་རེད་སྟེ། དེ་ནི་མ་དཔེ་སྙིང་རྗེ་མོ་འདུག་ད་དེ། ཨ་ཞིམ་ག་རེ། ཨེལ་ས་རེད། ཨ་མ། མེན་གམ། དེ་གྲུ་གཟིངས་འགྲོ་ཡ་འདི་མ་འགྲོ་ར། གྲུ་གཟིངས་ཆེ་ན་ཅིག་འགྲོ་ཡ་ད། ཆུང་བ་འདི་གྲོ་ན་མ་ཆུང་ར་མོ། མི་འདི་འདོད་པ་ཁེངས་མི་འདུག་ང་མ་རེད་ད་དགོས་ཀྱི་ངས་ཁོ་ཚོ་སྙིང་རྗེ། མ་ལས་འདི་མ་མཚོ་འདི་ཅིག་ལྟ་ག་འགྲོ་ན་ཡག་པོ་ད། ཐག་རིང་པོ་ཡོད་ཟེར་དེ་ཡ་ཆུ་གཅིག་འགྲོ་ཡ་ད། གྲུ་གཟིངས་ཆེ་ན་ཡ། ཁ་སང་འདི་ན་འགྲོ་ཡ་ད་ཡོད་ད་སྤུ་གུ་ངུ་ཤ་རྒྱབ་འགྲོ་མི་འདུག་ར་ཞེ། ཨ་ནི་ཆེ་འདི་ན་མིག་བཏང་གི་འདུག་ཨ་ནི། མི་མང་པོ་འདུག་འདི་ཨ་ནི་ཆེ་འདི་སྐོར་ར་ཅིག་རྒྱབ་འགྲོ་ཡ་ཡིན། གནམ་གཤིས་ས་བོ་འདི་ན་འཁྱག་པ་བྱེད་དུས་འདི་ས་འདི་ནི་མ། སིན་འདི་ཚོ་འདི་ལྟ་དང་ནས་བྲོ་བ་ཞིམ་འདུག་ད། It's not a world. འཛམ་གླིང་ལོ་བར་ཁྲིད་འདུག་གུར་ད་དེ། ས་ཆ་དཔེ་སྐྱིད་འདུག་མ་འདུག་ཆུ་དེ་ག་ལ་སོང་ཡུ་རོབ་ནང་ནས། ཡུ་རོབ་ནང་ལོགས་ནས་ལེག་གཙང་ཤོས་འདིར་ལ་ཟེར། ཡུ་རོབ་སྐོར་ན་ཀྲོབ་ལ་གཙང་ཤོས། བོད་གཙང་མ་འདུག་དངོས་གནས་གསུམ་འདུག་ང་ཚོ་ཆུ་རྒྱས་ཚང་མ་བྱིན་པ་གཙང་མ་དཔེ་འདུག་ས་གང་ས་མཐོང་གི་འདུག་ཡ། ཟུར་ལ་ས་གང་ས་མཐོང་གི་འདུག་ད་ཡིན་ནའི་དཀྱིལ་མ་ལ་གཏིང་རིང་མོ་འདུག་ཁ་སང་ང་གྲུ་གཟིངས་ནང་འགྲོ་ར། དཀྱིལ་མ་ལ་ད་ནག་པོ་འགྲོ་ར་ཞེ་ནག་པོ་འདུག་ད་ང་ཚོ་ཕ་གིའི་གྲུ་གཟིངས་ཕ་གི་ནང་འགྲོ་ཡ་རེད་དེ་ཊི་ཀེ་ཊི་ཏོག་ཚ་ཡིན་པ། མི་ལྔ་ལ་ཊི་ཀེ་ཊི་ལྔ་ཏག་ཏག་ཡོད། སྤུ་གུ་རེ་རེ་སྒོར་མོ་12་12བྱས། མི་རྒན་པ་ལ་སྒོར་མོ་16་16བྱས། ཨ་ནི། ལོ་2མ་གཏོགས་ཧྥི་རི་རེད་ཤག་ར། སྤུ་གུ་ལོ་2མ་གཏོགས་མིན་ན་པེ་ཤ་སྤྲད་དགོས་མི་འདུག་ཀྲོ་ཀྲོ་ལ་ཡར་མར་ཆུ་ཚོད་1ཏག་ཏག་ཁྲིད་འདུག་ཆུ་ཚོད་1ཏག་ཏག་འདི་ན་སྐོར་ར་རྒྱབ་ཁྲིད་འདུག་དེ་གྲུ་གཟིངས་འདི་ནང་ལ། ང་ཚོ་དེ་སྐར་མ་19ལ་ས་ཨ་ནི་སྐར་མ་10རྗེས་ལ་འགྲོ་ཡིན། ཨ་ནི་ངས་ཁྱོད་ཚོ་ལ་སྟོན་དགོས། གྲུ་གཟིངས་ནང་འཛུལ་ཚར་ཡིན། སྐྱོ་དེ། ཚེ་ལ། ཚེ་ལ་ཤེས་ནི་ང་ད་ལྟ་མཇལ་ར་གོ་ཚུལ། ཨ་ཅེ་སྐྱིད་པོ་ཞེ་དྲག་བྱུང་ཡོད་ས་མ་རེད་ད་གར་བྱས་སོང་། ཁོ་ལ་མ་བདེ་བ་དང་ཇུས་དགོས་ལོ་ཏིས་དེ་ཉོ་ར་ཤེས་ཇུས་ཏིག་རེད་ལ་བ། ཨ་ཡ། ཅོ་ཅིའུ་དེ། ཅོ་ཀན་དེ། ཅིའུ་དེ། ད་དུས་མ་ཆུ་ཚོད་1སྐོར་རྒྱག་རེད་ཤག་ཨ་ནི་ག་ལེ་ག་ལེ་སྟོན་གོ་ར། ད་འགྲོ་དེ་ཡོད་ང་ཚོ། དེ་སྐྱིད་པ་དང་ངའི་ལ་རྒྱུ་ཁ་སང་ཁ་ཉན་ཨོ་ཆ་ས་རེད། ཁ་སང་ང་ཚོ་དེ་ཨེ་འདྲི་ན་འགྲོ་ཡིན་པ་དེ། ཨེ་ འདྲས་ན་འགྲོ་ཡིན་པ། ད་ད་རིང་གྲུ་གཟིངས་ཆེ་ན་འགྲོ་ཡིན་པ། བཏང་ཉེན་ཡོད་རྒྱུ། དབུགས་ཡོད་རྒྱུ་ལ་བཏང་ཉེན་ཡོད་རྒྱུ་ན་འཛུལ་རེད། སོ་སོ་བཏང་ཡོད་རྒྱུ་ན་འཛུལ་ད་ར། དཀོན་མཆོག་གསུམ་ལས་ཀ་ཕེབས་པ་རེད་ད། སྐྱིད་པོ་ད་འདུག་ད་ཡིན་ནའི་ཏིས་དཀའ་ལས་འདུག་སྤུ་གུ་དེ་ཚོ་ཞེད་འགྲོ་གི་ཡ། དེ་ཆུ་དེ་ཚོ་སྔོན་པོ་སྔོན་པོ། འབྲེལ་བ་ཡོད་མ་རེད། ཟ་དེ་ར་གྲུ་གཟིངས་ནང་ཟ་འོ་མ་བཏུང་དེ་དེ་ར་རླངས་པ་དེ་ཚོ་ལ་རླངས་པ། Mesdames, Mesdemoiselles, Messieurs, bonjour à tous. Nous allons vous présenter le lac d'Annecy et ses caractéristiques, ses petites plages, ses villages et ses montagnes. Pour commencer, le lac d'Annecy est considéré comme l'un des lacs les plus purs d'Europe. En effet, on peut voir jusqu'à une dizaine de mètres par simple transparence. C'est un lac naturel. ང་ངའི་སྙིང་སྟོབས་ལ་སེམས་སྙིང་རྗེ་མོ་ཞིག་སྟོན་དགོས་ར། ར། ད་ཏི་པུ་ཏ་སླེབས་ཏེ་ཁ་སང་ང་ཚོ་ཏི་པུ་ཏ་འགྲོ་བསམ་ས། སྤུ་ཁྲིད་ཡ་ར། འགྲོ་ཡ་ཅང་སུ་མི་འདུག་ཡ། དེ་ནས་ཡ་ཆུ་དེ་ཞི་མ་ཁ་ར་ར། ད་རེས་གྲུ་གཟིངས་ཆེ་ཡ་དེ་ན་ཚང་མ་ཁྲིད་དེ། Kilomètres, avec au-dessus et dans le prolongement la montagne du Semnoz qui culmine à 1700 mètres d'altitude, au sommet une petite ད་ཁོ་གྲུ་གཟིངས་བཏང་རེད་ཤག་ཡ། ཨ་ཅག་ཨ་ཅག་བསྟན་འཛིན། བསྟན་འཛིན། ཧ་ལོ། Merci, merci. ཚང་མ་ལོ། ད་ང་ཚོ་དེ་ལ་ཁ་ལག་ཅིག་ཟ་ག་སླེབས་ཡིན་པ། གྲུ་གཟིངས་འདི་བཏང་ཚར་ནས་ཕ་གིར་ཁོ་གཉིས་ཆུ་ཅིག་རྒྱས་ས། ཨ་ནི་དེ་ལ་ཁ་ལག་ཅིག་ཟ་ག་སླེབས་ཡིན། ཨ་ནི་ཁ་ལག་ཟ་ས་དེ་ཁ་སང་དགོང་དག་ཁ་ལག་ཟ་ས་ཅིག་ས་ཆ་ད་ག་རང་སླེབས་ཤག་ཡིན། གཞན་དག་དེ་ཚོ་ཚང་མ་འཚང་ཁ་རེད་ཤག་ར། དེ་ལ་ཏིས་གུ་ཡངས་ང་འདུག་སྤུ་གུ་ཁྲིད་རང་ཕྱི་ལོགས་ཁ་ལག་ཟ་ར་དཔེ་དཀའ་ལས་འདུག་ཁོ་ཚོ་སྐད་རྒྱབ་རང་འདི། ཨ་ནི་ཁ་སང་ཟ་ས་དེ་ལ་ཁ་ལག་རང་ཅག་ཟ་ག་སླེབས་ཡིན། ཨ་ནི་ཁ་ལག་དེ་ཟ། ཨ་ནི་ད་རེས་ཉི་མ་དེ་ཨེ་འདྲས་འགྲོ་ཕྱིན་འགྲོ་སོང་། ཨ་ནི་ཁྱོད་སྐྱིད་པོ་བྱུང་ཟེར་ད་རེས་ཉི་མ། མ་དཔེ་སྐྱིད་པོ་བྱུང་། གྲུ་གཟིངས་དེ་དམིགས་བསལ་གྲུ་གཟིངས་དེ་སྐྱིད་པོ་ཞིག་བྱུང་། ཨ་ནི་ཆུ་རྒྱས་མ་རེད་ཁྱོད། ཆུ་རྒྱས་རོ། དེ་སྐྱིད་པོ་བྱུང་ཟེར་ཆུ་ནི། སྐྱིད་པོ་བྱུང་ཟེར་ལ་ས་ཆ། ཚེ་ལ་རྐང་དེ་སྐྱིད་པོ་བྱུང་ཟེར། ད་ཁོ་ད་ལྟ་སྐད་རྒྱག་མི་འདུག་ད་ཏྲེ་པོ་སྒང་ལ་ཟ་ཡ་ཅིག་བཞག་ར། སྐད་ག་འདྲ་རྒྱག་དེ་ཁྱོད་ཚོར་སྟོན་དགོས། ད་དཀོན་མཆོག་གསུམ་འདི་ཞེ་པོ་ཟ་འུ་འདུག་ཁ་ལག་ར་ག་འདྲ། ཁ་ལག་ཟ་ས་འདི་འགྲམ་དེ་ཅིག་སླེབས་དེ་ཡ། ཁ་སང་ཉི་མ་དགོང་དག་ཁ་ལག་ཟ་ས་ད་ག་རང་ཅག་དེ་འདི་ན་ཁ་ལག་ཞིམ་པོ་དཔེ་རག་འདུག་ར། པི་ཛ་འགྲོ་ཡག་པོ་རག་འདུག་ང་ཚོ་ཟ་ཡ་འགྲོ་དབྱིན་ཇི་འགྲོ་དབྱིན་ཇི་ཟ་ཡ་དེ་ང་ཚོ་ཟ་ཐུབ་མི་འདུག་འདི་ན་ལ་ཨིན་ཌི་ཡན་པི་ཛ་ལ་ཞུ། ད་འདི་དངོས་གནས་ང་ཚོ་ཟ་ཐུབ་ཡ་རྒྱུ་རེད་ཤག་ར། དེ་ཁ་ལག་ཟ་ས་ད་ག་རང་རེད། ཁ་སང་དགོང་དག་ཟ་ས་དེ། ཁ་ལག་ཅིག་མ་ཟ་ན་མི་ཤི། དཀོན་མཆོག་གསུམ་རི་འགྲོ་བྱེད་དུ་ད། ཕྱི་རྒྱལ་ལ་གྲོགས་མང་དང་། ཆུ་འགྲོ་ར་ཚུ་ཆུ་མ་ཐོན་ར་གྲོད་ཁོག་ཞེ་པོ་ལྟོགས་འདུག་ར། ད་ཁ་ལག་རྒྱགས་ཚད་ཅིག་ཟ་ནང་ལ་ཕར་འགྲོ་དུག་སོ་བརྒྱབ། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་10་པ་ལ་རུམ་སྟོང་པ་བཟོས་ར། ཆུ་ཚོད་12་ལ་སྤྲོད་ནི་རེད། ཨ་ནི་ད་རེས་ཉི་མ་དེ་ད་དེ་འདྲས་འགྲོ་རེད། ཨ་ནི་ཁྱེད་ཚོ་ལ་ད་ཉི་མ་ཆུ་ཚོད་ཁ་ཤས་ལྷག་མ་ལྷག་རྒྱུ་དེ་ལ་བརྙན་ཐུང་གང་དྲག་དྲག་རྒྱབ་སྟོན་དགོས་ར། རེད། ཞེ་དྲག་ཞེ་དྲག་པ་པ་ར་མི་འདུག་ར་མ་སྤུ་གུ་སིང་། ཞེ་དྲག་ཞེ་དྲག་རྒྱག་ར་མི་འདུག་ད་དཀོན་མཆོག་གསུམ་མི་གཉིས་སྤུ་གུ་གསུམ་ཁྲིད་འགྲོ་ར། འདི་ག་ལམ་ཁ་དེ་འཚང་ཁ་ཞེ་པོ་འདུག་ཨ་བི་ཌི་ཡོ་ཡག་པོ་ཞེ་དྲག་ས་རྒྱག་རག་མ་སོང་། ད་གང་དྲག་དྲག་ཅིག་རྒྱག་ཡིན་པ། ཨ་རྒྱབ་སྐྱོར་དེ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ང་ཚོ་ཁ་ལག་ག་རེ་མངགས་ཡིན་ལབ་ན་སྤུ་གུ་ལ་སི་པ་གེ་ཏི་ཅིག་མངགས་ཡིན་ར། ཨ་ནི་ཧྥི་རིཊ་ཅིག་དང་ཅིག་ག་རེ་ན་ན་གེ་ཊི་ན་གེ་ཊི་ཞིག་ར། ང་རང་ཨིན་ཌི་ཡན་པི་ཛ་ཅིག་མངགས་ཡིན། ཅི་ཀིན་ག་ཅིག་ཁོ་དེ་ཤ་ཅིག་མངགས་སོང་ར། ཤ་ཅིག་དང་ཕི་ཇུ་ཅིག་ཟ་ད། ཞིམ་པོ་དེ་ད། ཁ་ལག་དཔེ་ཡག་པོ་འདུག་དེ་ལ་ཁ་ལག་ཡག་པོ་འདུག་ར། ཟ་ཁང་དེ་ན། ཁ་ལག་དཔེ་ཡག་པོ་འདུག་བུ་ཧྥེ་ལ་ད་ག་ཟེར། ང་ཚོ་ཟ་ཡ་ཏག་ཏག་རག་འདུག་ར། ཨིན་ཇི་འདི་ང་ཚོ་ཟ་ཡ་དེ་ཟ་ཐུབ་མི་འདུག་དེ་ལ་བྲོ་བ་ཏག་ཏག་འདུག་ཚང་མ། དཔེ་ཞིམ་པོ་འདུག་ཁ་ལག་ཡག་པོ་འདུག་ཞིམ་པོ་ཅིག་དང་ཞིམ་པོ། ཞིམ་པོ་འདུག་ ཨ་སྐྱེས་མ་ལ་ཨ། ད་ཁྱོད་རང་གཉིས་ད་རེས་འདི་ན་ཧི་རོ་གཉིས་རེད་འདུག་ད་དཀོན་མཆོག་གསུམ་མི་ཚང་མ་ལྟ་བསྡད་ཀྱི་ཨ། ཁ་གང་ཚ་གང་བཀོད། དེ། ཨའི་སི་ཀྲིམ་ཚང་མ་དེ་ཧོམ་མེ་ཌི་རེད་ཤག་ཚང་མ་ནེ་ཅུ་རལ་རང་རེད་ཤག་ ཚང་མ་ལ་ང་ཚོ་ཁ་ལག་རྒྱག་རྩེ་ཟ་ད་ནང་ལ་ཡར་སླེབས་ཚར་ཟིན། ཨ་ནི་ཁ་ལག་དེ་ཟ་གོམ་པ་ཏིས་ཅིག་རྒྱག་ཡིན་པ་དེ་ནི་ཡར་ཁུ་ཁྱོ་འགྲོ་ཞིག་ཏུ་དེ་ནི་ཡར་ཏིས་ཟ་ཨ་ནི་ད་ལྟ་རང་ནང་ཚུར་སླེབས་སོང་། ཨ་ནི་ད་ཅ་ལག་དེ་ཚོ་བསྡུ་གསོག་རྒྱབ་ཨ་ནི་སང་ཉིན་ལོག་འགྲོ་ཡ་རེད། ཨ་ནི་དེ་ལ་ཉི་མ་ལྔ་དེ་ར་ནི་དཔེ་སྐྱིད་པོ་བྱུང་སོང་། ཉི་མ་ལྔ་དེ་དཔེ་མགྱོགས་པོ་འགྲོ་སོང་ར། ཨ་ནི་འོ་དེ་འདྲས་རེད། ཨ་ནི་ངའི་བརྙན་ཐུང་འདི་ག་ལེ་ག་ལེ་མཇུག་བསྡུ་འགྲོ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་ལ་དཔེ་སྐྱིད་པོ་བྱུང་སོང་། ས་ཆ་དཔེ་སྙིང་རྗེ་མོ་འདུག་ཁྱོད་ཚོ་གིས་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ང་རང་དུས་ཚོད་ག་དུས་རག་པ་དེ་ངས་བི་ཌིའོ་སྤེལ་བཞག་ཡ། དུས་ཚོད་མ་རག་ན་ཨ་ནི་ང་བི་ཌིའོ་ཞེ་དྲག་ཞེ་དྲག་རྒྱག་ཡ་རག་གི་མི་འདུག་འོ་དེ་འདྲས་རེད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཚོགས་ཞུགས་དེ་གང་མང་མང་གནང་རོགས་གནང་། ལ་ད་ཡ་ཚོགས་ཞུགས་གང་མང་གནང་རོགས་གནང་ཅིག་ལ་ད། ཚོགས་ཞུགས་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། Like, subscribe. བཱའི་བཱའི་ཅིག། བཱའི་བཱའི།